རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ཨ་མེ་རི་ཀའི་སྲིད་འཛིན་ཁྲི་རམ་ལགས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་Twitter་དང་ངོ་དེབ་ཀྱི་ཐོག་ནས་གཏན་འགག་དང་ཕྱིར་སྤེལ་བྱས་པ་དེ་ལ། རྒྱལ་སྤྱིའི་དྲ་དམངས་དང་རྒྱལ་སྤྱིའི་དབྱེ་ཞིབ་པ་ཚོས་ཨ་རིའི་རང་དབང་དང་དམངས་གཙོའི་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་གཞི་ལ་བཞག་པའི་ཐོག་ནས་ལྟ་ཚུལ་དང་དཔྱད་བརྗོད་ཡག་སྡུག་གཉིས་ཀ་སྤེལ་བཞིན་པ་རེད། རྒྱ་ནག་ནང་ལ་མཚོན་ན་འདི་ལྟ་བུའི་དོན་རྐྱེན་ཞིག་བྱུང་མི་སྲིད་པ་ཡིན་དུས་སྐབས་ལ། ཨ་མེ་རི་ཀས་སོ་སོའི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་སོ་སོའི་རྒྱལ་ནང་གི་དྲ་རྒྱའི་སྒང་ནས་ཕྱིར་སྤེལ་དང་ནག་བསུབ་བཏང་སྟེ་གཏན་འགག་བྱས་པ་དེ་ལ། རྒྱ་རིགས་དྲ་དམངས་ཀྱིས་ལྟ་ཚུལ་ཅི་ཞིག་འཛིན་བཞིན་པ་གི་ཐད་ནས་ང་ཚོས་མཉམ་དུ་ལྟ། རྒྱ་ནག་གི་ཝེ་པོ་དྲ་རྒྱའི་སྒང་དུ་མི་གྲངས་དུང་ཕྱུར་མང་པོས་གླེང་གཞི་སྤེལ་སོང་། ཁ་ཤས་ཀྱིས་ཨ་རི་ནི་དམངས་གཙོ་དང་རང་དབང་གི་ལམ་ལུགས་ལྡན་པ་ཞིག་ཡིན་པ་བསྒྲགས་ཀྱི་ཡོད་པ་མ་རེད་དམ། ཁྲི་རམ་ལ་སྐད་ཆ་བཤད་དུ་འཇུག་གི་མེད་པ་དེ་ཅི་རེད་ཅེས་བསམ་ཚུལ་བཤད་མཁན་འདུག་ལ། ཡང་ཁ་ཤས་ཀྱིས་བརྡ་འཕྲིན་བཟོ་ཚོང་ཁང་ཞིག་གིས་རྒྱལ་ཁབ་ཀྱི་སྲིད་འཛིན་ཡང་བཀག་སྡོམ་བྱ་ཐུབ་པ་འདི་སྤྱི་ཚོགས་དེ་ལ་རང་དབང་ཡོད་པ་སྟོན་གྱི་འདུག་ཅེས་འབྲི་མཁན་ཡང་འདུག་ཡང་རྒྱ་ནག་གི་དྲ་དམངས་མང་པོ་ཅིག་གིས་རྒྱ་ནག་ལ་བདག་པའི་TikTok་དང་སྐད་འཕྲིན་ལ་སོགས་པ་ཁྲི་རམ་གྱིས་བཀག་སྡོམ་བྱ་རྒྱུའི་ལས་དོན་ལམ་ལྷོང་བྱུང་རྒྱུ་མིན་པ་དེ་ལ་དགའ་དགོས་པ་ཞིག་རེད་ཅེས་ཀྱང་ཞལ་འཆམ་འབྲི་མཁན་འདུག་དེར་མ་ཟད། རྒྱ་རིགས་ཤེས་ཡོན་པ་ཚོའི་ནང་དུ་ཨ་རི་དང་རྒྱ་ནག་གི་སྤྱི་ཚོགས་སྒྲོམ་གཞི་གཏིང་ནས་མ་འདྲ་བ་ཡིན་པ་དེ་གཏིང་ཟབ་ས་ནས་དཔྱད་བརྗོད་ཀྱི་རྩོམ་ཡིག་སྤེལ་མཁན་ཡང་མི་ཉུང་བ་ཅིག་འདུག་རྒྱ་ནག་གཞུང་འབྲེལ་གྱིས་ད་ལྟའི་ཆར་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་ལྟ་བ་གསལ་སྟོན་བྱས་ཡོད་པ། ཨ་མེ་རི་ཀས་བོད་བེད་སྤྱོད་གཏོང་བཞིན་པ་ལ་ཁེ་ཕན་ཅི་ཡང་མེད་ཅེས་པའི་ཆབ་སྲིད་ཀྱི་དཔྱད་བརྗོད་རྩོམ་ཡིག་ཅིག་ཉེ་བའི་ཆར་རྒྱ་ནག་གཞུང་འབྲེལ་དྲ་ཚིགས་ཁག་ཏུ་འགྲེམས་སྤེལ་བྱས་སོང་། ཨ་མེ་རི་ཀས་བོད་དོན་བེད་སྤྱོད་གཏོང་བཞིན་པ་དེ་ལ་ཁེ་ཕན་ཅི་ཡང་མེད་ཅེས་པའི་རྩོམ་ཡིག་འདི་ནི། རྒྱ་ནག་གཞུང་གཉེར་གསར་ཁང་རྒྱ་ནག་ཉིན་རེའི་ཚགས་པར་གྱི་དྲ་ཚིགས་ཀྱི་ངོས་སུ། བོད་རིག་པའི་ཞིབ་འཇུག་ལྟེ་གནས་ཀྱི་ཞིབ་འཇུག་པ་ཞའོ་ཅེ་ཞེས་པ་ཡིས་སྤེལ་བ་ཅིག་རེད་འདུག་རྩོམ་ཡིག་དེའི་ནང་དུ་ཁྲིམས་འགལ་གྱི་ཚོགས་པ་ཞིག་གིས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱེད་བཞིན་པ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་འཛིན་མེད་པ། རྒྱལ་ཁབ་ཅིག་གི་མངའ་ཁོངས་བརྟན་ལྷིང་ལ་བརྩི་བཀུར་བྱ་དགོས་པ། གསར་བརྗེ་མ་བཏང་བའི་སྔོན་ལ་བོད་ནི་ཞིང་བྲན་དང་བཤུ་གཞོག་ལྡན་པའི་སྤྱི་ཚོགས་ཤིག་ཡིན་པ། ཨ་མེ་རི་ཀས་བོད་ཀྱི་འཕེལ་རྒྱས་ལ་སྣང་མེད་གཏོང་བཞིན་པ་བཅས་བརྗོད་དོན་ལྔ་བཀོད་འདུག་བརྗོད་སྙིང་གཙོ་བོ་ནི་ཨ་མེ་རི་ཀའི་ངོས་ནས་བོད་བེད་སྤྱོད་བཏང་ནས་བོད་དོན་ཁྲིམས་འཆར་ཅི་འདྲ་བཟོས་ན་ཡང་། བཙན་བྱོལ་བོད་མི་ཚོ་ལ་རྒྱལ་སྤྱིའི་ནང་ངོས་འཛིན་དང་རྒྱབ་རྟེན་ཐོབ་པའི་རེ་བ་དེ་སྟོང་ཟད་དུ་གྱུར་ཡོད་པ་བཅས་བཀོད་འདུག་ཉེ་ཆར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་ན་གཞོན་ཁོར་ཡུག་སྲུང་སྐྱོབ་པ་གྷི་རི་ཐ་ཐན་བྷག་གཉིས་ཀྱིས་ཚན་རིག་པ་ཚོ་དང་མཉམ་དུ་ཁོར་ཡུག་གནད་དོན་ཐད་ལ་བཀའ་མོལ་གནང་བ་དེར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་ཤུགས་ཆེན་པོ་བྱས་སོང་། རྒྱལ་སྤྱིའི་གསར་ཁང་ཁག་གིས་ཁོར་ཡུག་གནད་དོན་དང་འབྲེལ་བའི་བཀའ་མོལ་དེའི་སྐོར་ནས་གསར་འགྱུར་སྤེལ་བ་དང་། ཡང་རྗེས་འདེད་པ་ན་གཞོན་མང་པོ་ཡོད་པ་གྷི་རི་ཐ་ཐན་བྷག་ལགས་ཀྱིས་ཀྱང་རང་གི་Twitter་དང་Facebook། Instagram་ལ་སོགས་པའི་སྟེང་ལ་དེའི་སྐོར་ནས་གནས་ཚུལ་སྤེལ་སོང་། དེ་བཞིན་ཉེ་བའི་ཆར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཁོར་ཡུག་དང་འབྲེལ་བའི་བཀའ་སློབ་ཀྱི་བརྙན་ཐུང་ཞིག་བཟོས་ཡོད་པ་དེ་དགའ་ལྡན་ཕོ་བྲང་གི་ངོས་ནས་སྐད་ཡིག་སྣ་མང་ནང་འགྲེམས་སྤེལ་བྱས་སོང་། དེ་ནས་ང་ཚོས་ཁོར་ཡུག་གི་གནད་དོན་སྐོར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། བོད་མི་ཚོ་ཡིན་ན་ཡང་། གཞུང་སྒེར་ཚོགས་པ་སུ་ཡིན་ན་ཡང་། སོ་སོ་གནས་སྡོད་བྱེད་སའི་སྤྱི་ཚོགས་དེ་དང་མཐུན་པ་གི་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཀྱི་བྱ་འགུལ་སྣ་ཚོགས་ཤིག་སྤེལ་བཞིན་པ་ལྟར། བོད་ཀྱི་གནམ་གཤིས་འགྱུར་ལྡོག་གི་ཛ་དྲག་ཆེད་བོད་ནང་གི་ཁོར་ཡུག་གནས་སྟངས་གནས་ཚུལ་སྤེལ་ས་གི་དྲ་ཚིགས་ཤིག་དང་། གཞན་ཡང་བོད་ནང་དུ་འཁྱགས་རོམ་བཞུ་བཞིན་པ་གི་གནས་སྟངས་ཛ་དྲག་ཡིན་པ་ལ་སོགས་པའི་གནས་ཚུལ་སྤེལ་སའི་དབྱིན་ཡིག་གི་ནང་དུ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་དྲ་ཚིགས་གཉིས་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། TibetClimateCrisis.org་ཞེས་པའི་དྲ་ཚིགས་འདིའི་ནང་དུ་བོད་ཀྱི་རི་སྐྱེས་སེམས་ཅན་རྩ་གཏོར་དུ་འགྲོ་བཞིན་པ་དང་། འབྲོག་པ་གྲོང་ཁྱེར་ཅན་དུ་འགྱུར་བཞིན་པ། སའི་གོ་ལའི་ཚ་དྲོད་ལ་བརྟེན་ནས་བོད་ཀྱི་འཁྱགས་རོམ་བཞུ་བཞིན་པ། རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་དང་ཆུ་གློག་འཛུགས་སྐྲུན་གྱི་ཆུ་མཛོད་རྒྱག་བཞིན་པ། བོད་ཀྱི་ཐུན་མོང་མ་ཡིན་པའི་སྐྱེ་ཁམས་མ་ལག་བཅས་ལ་གནོད་སྐྱོན་ཐེབས་ཀྱི་ཡོད་པ་བཅས་ངོ་སྤྲོད་བྱས་འདུག་གཞན་ཡང་བོད་ཀྱི་ཁོར་ཡུག་ལས་འགུལ་བ་བློ་གྲོས་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བོད་ཀྱི་འབྲོག་པའི་ས་ཁུལ་ལ་ལྟ་སྐོར་དུ་སྐྱོད་ཆོག་པའི་ཆོག་མཆན། ཨེ་ཤ་ཡའི་མི་འབོར་ས་ཡ་མང་པོའི་བཏུང་ཆུའི་མགོ་ཁུངས་ཁག་བཀག་སྟེ་ཆུ་མཛོད་རྒྱག་བཞིན་པ་མཚམས་འཇོག་ཡོང་བ་བཅས་ཀྱི་ཆེད་དུ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཡང་མང་པོ་ཅིག་སྤེལ་བཞིན་འདུག་དེ་ནས་ཡང་TibetThirdPole.org་ཞེས་པའི་དྲ་ཚིགས་འདིའི་ནང་དུ་འཛམ་གླིང་སྤྱིའི་གོ་ལའི་ཚ་དྲོད་དང་རྒྱ་ནག་གིས་བོད་ནང་འཛིན་པའི་སྲིད་བྱུས་བཅས་ཀྱིས། དཔེར་ན་བོད་ཀྱི་འཁྱགས་རོམ་བཞུ་ཚད་སོགས་ཛ་དྲག་ཡིན་པ་རྒྱལ་སྤྱིའི་ཁོར་ཡུག་གནད་དོན་དང་བསྟུན་ནས་བརྙན་གྱི་ལམ་ནས་ངོ་སྤྲོད་བྱས་ཡོད་པ་སོགས་མཐོང་རྒྱུ་འདུག་གོང་ནས་རྣམ་པ་ཚོར་ངོ་སྤྲོད་ཞུས་ཟིན་པའི་བོད་ཀྱི་ཁོར་ཡུག་དང་འབྲེལ་བའི་དྲ་ཚིགས་དེ་གཉིས་ཀྱི་བདག་པོ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་ངམ་International Tibetan Network་ཞེས་པའི་ཚོགས་པ་འདི་རེད་འདུག་ཚོགས་པ་འདིའི་ནང་གི་ཁོར་ཡུག་དོན་གཉེར་བ་བློ་བཟང་དབྱངས་མཚོ་ལགས་ཀྱིས་དྲ་ཚིགས་དེ་གཉིས་ཀྱི་དམིགས་ཡུལ་གྱི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། དྲ་ཚིགས་དེ་ཨ་ནི་བོད་པའི་ཁོར་ཡུག་གི་རང་གི་ཆེད་དུ་རེད། འདི་ཡང་བོད་པའི་ཁོར་ཡུག་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་ཕྱོགས་ཀྱི་སྒང་ལ་ཡིན། ཨ་ནི་འདི་དང་པོ་འགན་འཁྱེར་མཁན་དེ་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་དེའི་མཉམ་དུ་ཕྱག་རོགས་པ་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་དྲུག་ཅིག་ཆགས་ཀྱི་ཡོད། ཨ་ནི་དྲ་ཚིགས་འདིའི་ནང་ལ་ད་བོད་པའི་ཁོར་ཡུག་གི་སྒང་ལ་དང་། ཨ་ནི་འདིའི་ནང་ལ་ཨ་ནི་ཁོར་ཡུག་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དང་། འདི་ལས་དང་མཉམ་དུ་ཨ་ནི་ཁོར་ཡུག་དང་འབྲེལ་བའི་ཐོག་ནས་ལས་འགུལ་ག་འདྲ་ཞིག་སྤེལ་ཐུབ་ཀྱི་ཡོད་མེད། ཨ་ནི་མི་དོ་བདག་སོ་སོ་རང་གིས་ཨ་ནི་ཁོར་ཡུག་དང་འབྲེལ་བའི་ཐོག་ནས་ཕྱག་ལས་ག་རེ་གནང་ཐུབ་ཀྱི་ཡོད་མེད་དེ་འདྲའི་ཅིག་སྒང་ལ་ཆགས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ད་གལ་ཆེ་ཤོས་འདི་ཨ་ནི་ག་རེ་ཟེར་དགོས་རེད། ད་ཁོར་ཡུག་དང་འབྲེལ་བའི་ཐོག་ནས་གལ་སྲིད་ལས་འགུལ་སྤེལ་བ་ཡིན་ན་ཨ་ནི་འདི་ལ་ མཐུན་པའི་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་མང་པོ་ཞེ་པོ་ཅིག་ཡོད་རེད། སྤྱི་ཚོགས་དྲ་ལམ་ནང་ལ་བཀྲམ་ཡ་ཡིན་ན་བཀྲམ་ཡ་ཡིན་ན་རེད། ངོ་དེབ་ཡིན་ན་རེད། ཨིན་སི་ཊ་གྷི་རམ་ཡིན་ན་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཨ་ནི་སུས་བེད་སྤྱོད་བཏང་ན་གི་འགྲིག་གི་ཡོད་རེད། འདི་སྒང་ལ་མི་མང་པོ་གིས་འདི་སྒང་ལ་གཟིགས་པའི་གི་རེ་བ་ཡོད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་མན་ཧན་ཊན་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་ལ། བཙན་བྱོལ་གྱི་བོད་ཀྱི་གཞས་པ་ཕུ་ཆུང་ལགས་ཀྱིས་རང་གི་མི་ཚེའི་མྱོང་བ་གཞི་ལ་བཞག་པའི་ཐོག་ནས་བརྩེ་དུང་ཞེས་པའི་གཞས་ཤིག་བཏང་ཡོད་པ་དེའི་གཞས་བརྙན་ལ། Best Music Video ཞེས་པའི་བྱ་དགའ་དེ་ཐོབ་འདུག་དེ་རིང་ང་ཚོས་བྱ་དགའ་ཐོབ་ཡོད་པའི་གཞས་དེའི་ནང་གི་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། ཁྱེད་རང་ག་ནས་ཡོད་ཀྱང་ངེད་ནི་བུ་མོ་ཁྱེད་ཀྱིས་མ་ཤེས། ཡིན་ནའི་ལན་སྤྲོད་བསམ་ནས་ད་ལྟ་བར་དུ་སྒུག་ནས་བསྡད། སྙིང་གཏམ་བཤད་འདོད་ཡོད་ཀྱང་བུ་ཆུང་ང་ལ་བཤད་ས་མི་འདུག། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།